ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདི་སུད་སི་དང་ལིག་ཏེན་ཤི་ཊན་ས་གནས་དབུས་གཙང་གི་མི་མང་ལྷན་འཛོམས་འདི་ཉིན་མོར་ཆིབས་བསྒྱུར་བསྐྱངས་པའི་རི་ཀོན་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། སྐུ་ངོ་སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་ཤི་ཊན་ས་གནས་དབུས་གཙང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། དེ་བཞིན་མདོ་སྨད་ཚོགས་གཙོ། དེ་བཞིན་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྣམ་པ། དེ་བཞིན་མི་མང་ལྷན་རྒྱས་ཚང་མ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་ཚབ་ཞུས་བྱས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་བཏང་བྱས་ན་དེ་རིང་དེ་དབུས་གཙང་མི་མང་ལྷན་ཚོགས་ཡིན་ཉིན་མོ་དེ་ལ་དེ་སྐུ་མགྲོན་དེ་ད་ལྟ་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་གང་རུང་ཅིག་ཆགས་དགོས་རེད། དེ་ཡིན་ན་རྣམ་པ་ལྷན་རྒྱས་ཚོས་མཁྱེན་གྱི་རེད། ད་ཡུ་རོབ་བོད་རིགས་མི་མང་གི་ག་རེ་ཟེར་དགོས་རེད། ཚོགས་འདུ་དེ་ད་ཨི་ཊ་ལི་ལ་ཚོགས་བྱས། དེ་ལ་ཏག་ཏག་དུས་ཚོད་དེ་འཁེལ་ཤག་དེ་འདྲ་སོང་ཙང་ཚོགས་གཙོ་ཚོགས་གཞོན་གཉིས་ཆ་ཨི་ཊ་ལི་ལ་བཅར་བྱས། དེ་ག་ཚོད་དུས་ཁོམ་མི་དུས་ཙམ་པ་ལ་ད་ས་ཆ་སྟོང་པ་མིན་ཚོ་ཅིག་ང་ལ་དེ་ད་འཁྲིས་ལ་བསྡད་ཀྱི་ཡོད་ཙང་དེ་འགྲོ་རོགས་བྱེད་གསུང་གི་འདུག་དེ་འདྲ་སོང་ཙང་དེ་བཅར་བཞག་པ་ཅིག་ཡིན་ཞེས་ཞུ་བ་ཡིན། ད་ག་རེ་ཟེར་དགོས་རེད། ད་འདི་ནང་ལ་སྤྱི་བཏང་གི་གསུང་བཤད་གནང་རྒྱུ་ཞིག་འདུག་ད་ངར་སྐད་ཡོད་ནི་མི་ས་གས་ཞུ་སའི་ཤེས་མི་འདུག་གཙོ་བོ་དེ་ད་ང་ཚོ་དེ་དེ་རིང་དེ་མི་མང་མང་པོ་ཞེ་པོ་ཅིག་འཛོམས་ཤག་ང་ཚོ་དེ་འཛོམས་ཡས་དེ་སུའི་བཀའ་དྲིན་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲ་ཞིག་འཛོམས་ཐུབ་པ་ཅིག་བྱུང་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་བར་དུ་ང་རང་ཚོ་ད་མི་མང་ཚང་མས་རྒྱལ་བ་རིན་པོ་ཆེ་ཡི་ག་རེ་ཟེར་དགོས་ད། དགུང་ལོ་16ནས་སྐུ་ལས་ཞེ་པོ་བསྐྱོན་བྱས་ང་རང་ཚོ་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཕེབས་པའི་ཐོག་ནས་དེ་ང་ཚོ་ད་རྒྱ་གར་ནང་ལ་གཞུང་དང་དེ་ཚོ་ཧྲ་ཏག་ཏག་ད་ད་ལྟ་དགུང་ལོ་87ལ་ཕེབས་བསྡད་པ་རེད། དེ་འདྲ་སོང་ཙང་ད་ང་ཚོ་ཚང་མས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། ད་བཀའ་སློབ་སྙིང་བཅངས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་བཀའ་གསུངས་པ་དེ་གང་ཐུབ་ཐུབ་ཀྱིས་ང་ཚོ་འབད་རྩོལ་ཞུ་དགོས་རེད། ད་དུང་མུ་མཐུད་ནས་ངེས་པར་དུ་དེ་ཞུ་དགོས་རེད་བསམ་གྱི་འདུག་བྱས་ཙང་ད་སྤྱི་བཏང་ད་ང་ཚོ་དང་པོ་རྒྱ་གར་ལ་སླེབས་དུས་ཡིན་པ་ཡིན་ན་ང་ཚོ་ད་ས་དང་གནམ་མི་དང་ངོ་ཤེས་པ་ཡོད་མ་རེད་དེ། སྐབས་དེ་དུས་དཀའ་ལས་ཞེ་པོ་ཅིག་ཡོད་བྱས་ང་རང་ཚོ་ད་འདིའི་ནང་ལ་དགུང་ལོ་བགྲེས་པ་མང་པོ་ཞིག་ཕེབས་འདུག་སྐབས་རྣམ་པ་ཚོས་ད་མཁྱེན་གྱི་རེད། བྱས་ཙང་དེ་དུས་སྐུ་ལས་ཞེ་པོ་ཅིག་ཡོད་བྱས་གང་ལྟར་ག་རེ་ཟེར་དགོས་རེད། ད་ལྟོ་གོས་གནས་མལ་ལ་སོགས་པའི་དེ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཅེས་ད་རྣམ་པར་རྒྱལ་བའི་ཐོག་ནས་ད་ལྟའི་ཆ་ལ་ང་ཚོ་ད་རྒྱ་གར་ཡིན་ན་རེད། ག་བ་ཡིན་ན་ང་རང་ཚོ་ཧྲ་ཏག་ཏག་དངོས་གནས་ག་རེ་ཟེར་དགོས་རེད། ད་སྐྱིད་པོ་རྒྱག་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ཙང་དེ་ལྷག་པར་དུ་ད་མི་རབས་རྒན་པ་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་ཕྱར་གྲུ་མཉམ་སྤུངས་ཞུས་པའི་ཐོག་ནས་བྱུང་ཙང་། དེ་འདྲ་སོང་ཙང་གོ་སྐབས་འདི་བརྒྱུད་བྱས་ད་དངོས་གནས་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་དབུ་འཕང་དུ་བཞུགས་མཁན་ག་རེ་ཟེར་མི་རབས་བགྲེས་པ་རྣམས་ལ་ད་ངས་ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་འདི་ལྟར་ཞུ་འདོད་བྱུང་སོང་། དང་པོ་ད་དུང་མི་མང་རྣམ་པ་ཚང་མས་ད་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་དང་ལྷག་པར་དུ་མི་མང་ཚོ་རྡོག་རྩ་གཅིག་སྒྲིལ་བྱུང་བྱས་གང་ལྟར་ང་རང་ཚོ་ད་མུ་མཐུད་ནས་སྤྱི་པའི་རྩ་དོན་ལ་ཐུགས་ཁུར་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ་དེ་འདྲ་ཞིག་ཞུ་ཡས་ཡིན། ད་གཉིས་པ་དེ་ང་ཚོ་དེ་སུད་སི་ནང་ལོགས་ལ་སྤྱི་བཏང་ད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དང་མ་འདྲ་བའི་ཐོག་ནས་ག་རེ་ཟེར་དགོས་རེད། ད་བོད་རིགས་ས་གནས་ཚོགས་ཆུང་ཁག་25ཡོད་དུས་ཙམ་པ་ལ་དེ་གཞན་དང་མི་འདྲ་བ་ཞིག་ཡོད་རེད། བྱས་ཙང་གཞུང་གི་ག་རེ་ཟེར་ཕར་ཚུར་བཀའ་ག་རེ་ཡིན་པ་ཡིན་ན་ང་རང་ཚོ་དོན་གཅོད་བྱས། དོན་གཅོད་ནི་བོད་རིགས་མི་མང་། མི་མང་གི་ས་གནས་ཚོགས་ཆུང་ཁག་གི་ད་ཚོགས་མི་ཚོ་བརྒྱུད་ནས་སླེབས་དུས་ཙམ་པ་ལ་ད་ལྟ་བར་དུ་ང་རང་ཚོ་ག་རེ་ཟེར་དགོས་རེད། ད་སུད་སི་ནང་ལོགས་ལ་ས་གནས་ཚོགས་ཆུང་ཁག་གི་ག་རེ་ཟེར་དགོས་རེད། ད་ཧུར་ཐག་འབད་ཐག་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོ་སུད་སི་ནང་ལོགས་ལ་སྤྱི་བཏང་མི་འབོར་ད་སྟོང་ཕྲག་བདུན་ནས་བརྒྱད་གསུང་གི་ཡོད་རེད་བ། ཡིན་ནའང་ད་ཚོགས་ཆུང་ཚང་མ་ནང་ལོགས་ཅིག་བསྡོམས་དུས་ཙམ་པ་ལ་ད་མི་འབོར་དེ་ག་ཚོད་ཙམ་ཡོད་མེད་ང་རང་ཚོ་མང་ཆེ་མཁྱེན་གྱི་རེད་བ། ལྷག་པར་དུ་ད་དང་བླངས་དཔྱ་ཁྲལ་བསྡུ་དུས་ཙམ་པ་ལ་མི་འབོར་གྲངས་ཀ་དེ་ད་སྟོང་ཕྲག་བཞི་ནས་ལྔ་བར་དུ་ད་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་མི་རེ་ངོ་རེ་ད་སུད་སི་སླེབས་དུས་ཙམ་པ་ལ་སྔར་གྱི་གནས་སྟངས་དང་མ་འདྲ་བའི་ཐོག་ནས་ཚང་མ་ག་རེ་ཟེར་དགོས་རེད། ད་ཅིག་རང་མགོ་རང་ཐོན་ཅིག་ཡག་ཐག་ཆོད་ཡོད་དུས་ཙམ་པ་ལ་བོད་རིགས་མི་མང་གི་ད་ཁྱབ་ཁོངས་ས་གནས་ཚོགས་ཆུང་ཁག་ལ་མཉམ་ཞུགས་བྱས་དང་ལྷག་པར་དུ་དང་བླངས་དཔྱ་ཁྲལ་ཕུལ་དགོས་དེ་ཚོ་གལ་ཆེན་པོ་རེད། གལ་ཆེན་པོ་གཅིག་རེད། དེ་ལས་གལ་ཆེ་བ་གཅིག་ལ་ད་ང་ཚོ་ས་གནས་ཚོགས་ཆུང་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། ད་འཐུས་མི་མ་རག་པའི་དཀའ་ངལ་དེ་ད་ཅིག་ཕལ་ཆེར་མང་པོས་མཁྱེན་གྱི་རེད་བསམ་གི། དེ་འདྲ་སོང་ཙང་དེ་འཐུས་མི་རྒྱུན་ལས་དེ་རག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་དེ་འདྲའི་ཐོག་ལ་ད་ང་རང་ཚོ་ད་མི་རབས་བགྲེས་པ་ཚོས་དཀའ་ལས་ཞེ་པོ་བསྐྱོན་ཚར་རེད། གཞོན་པ་ཚོས་ངེས་པར་དུ་ད་དེ་འདྲའི་ཐོག་ལ་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་ཡིན་ས་གནས་ཚོགས་ཆུང་གི་འཐུས་མི། འཐུས་མི་མ་བྱུང་ན་རྒྱུན་ལས། ད་བོད་ཡིག་སློབ་གྲྭ་ལ་སོགས་པའི་ལས་དོན་མང་པོ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་དེ་འདྲ་མ་བཏང་བ་བྱས་བྱས་ད་ང་ཚོ་དེ་མི་རབས་བགྲེས་པ་ཚོ་རྫོགས། གཞོན་པ་ཚོས་ད་ཕར་ཏིས་སུ་ང་ཚོ་ས་གནས་ཚོགས་ཆུང་དང་མི་མང་དང་ཏིས་སུ་ཐག་རིང་དུ་རིང་དུ་བྱས་པ་ཡིན་ན་ག་ལེ་ག་ལེ་ལ་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ད་ཚོགས་ཆུང་དང་དེ་ཚོ་ལ་སྐུ་ངལ་འཕྲད་དང་ལྷག་པར་དུ་ང་རང་ཚོ་གཞོན་སྐྱེས་དེ་ཚོ་བོད་པའི་སྤྱི་ཚོགས་ལ་ཡོང་ཡ་ཉུང་དུ་ཉུང་དུ་ཕྱིན་པ་ཡིན་ན་གཞོན་སྐྱེས་དེ་ཚོ་ད་ཕྱི་རྒྱལ་ཡི་ད་དེང་དུས་ཡི་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་རེད། དེ་ནི་མཉམ་དུ་ལ་ཕར་འདྲེས་དེ་གང་འཚམ་དུ་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་ག་རེ་ཟེར་དགོས་རེད། ད་བོད་པའི་སྤྱི་ཚོགས་དང་ག་ལེ་ག་ལེ་ཁ་བྲལ་ཡའི་ཉེན་ཁ་འདུག་བ། དེ་འདྲ་སོང་ཙང་ཕ་མ་བགྲེས་པ་རྣམ་པ་ཚོས་ ད་ལྟ་བར་དུ་སྤུ་གུ་དེ་ཚོ་ད་ཚོགས་ཆུང་ཁག་གི་ལས་ཀ་རེད། མི་མང་གི་ལས་འགུལ་རེད། ལྷག་པར་དུ་འཁྲུངས་སྐར་དུས་ཆེན་ཆེ་ཁག་དང་མཉམ་དུ་ཁྲིད་བྱས་དེ་ད་ལྟ་ད་ཅིག་ས་གནས་ཁག་ལ་འགན་འཁྱེར་མཁན་དེ་ཚོ་ཡོང་གི་ཡོད་རེད་བ། དེ་ནང་བཞིན་ད་ང་རང་ཚོ་མི་མང་གཞོན་པ་ཚོས་སོ་སོའི་སྤུ་གུ་དེ་ཚོ་ས་གནས་བོད་ཡིག་སློབ་གྲྭར་བཏང་དགོས་ཡས་རེད། དེ་བཞིན་ཚོགས་ཆུང་གི་ལས་བགོས་རེད། དེ་བཞིན་མི་མང་གི་འཁྲུངས་སྐར་དང་ག་རེ་ཡོད་པ་ཡིན་ན་དེ་ཚོ་ལ་མཉམ་འཁྲིད་གནང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་མཉམ་འཁྲིད་གནང་བའི་ཐོག་ནས་ད་དེ་ལ་གཞོན་སྐྱེས་མང་པོ་ཅིག་འགན་འཁྱེར་ནས་ཕྱག་ལས་གནང་གི་རེད། དེ་ཚོ་ལ་མིག་དཔེ་ལྟ་ཡ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ད་ཚོགས་ཆུང་ཁག་རེད། དེ་བཞིན་གང་ལྟར་མི་མང་ལས་འགུལ་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་མཉམ་ཞུགས་གནང་ཡས་དང་། ལྷག་པར་དུ་ད་གཞོན་པ་ཚོས་དེང་དུས་སློབ་སྦྱོང་དང་དེ་ཚོ་ཆ་ཚང་ཚང་ཡོད་དུས་ཙམ་པ་ལ་དེ་ཚོ་ལ་ཕ་མ་ཚོས་རྒྱབ་སྐྱོར་དང་སྤུ་གུ་ཚོས་ངེས་པར་དུ་གནང་ཡས་ལ་ད་ང་རང་ཚོ་དུས་ལ་འགྲོ་བབས་ཤག་ཟེར། འོ་དེ་ང་རང་སྒེར་གྱི་ད་ཅིག་ད་འབོད་སྐུལ་འདྲ་ཞུ་འདོད་རག་སོང་། ད་གསུམ་པ་དེ་ལ་ག་རེ་ཟེར་དགོས་རེད། ད་ང་ཚོ་སུད་སི་ནང་ལོགས་ལ་ཅིག་ཚོགས་པ་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ད་ང་ཚོ་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་ད་སྐབས་སུ་བབ་པ་དབུས་གཙང་ཕྱོགས་ཀྱི་སྒྲིག་འཛུགས་དེ་དཔེ་གལ་ཆེན་པོ་རེད། གཅིག་ནས་ད་ཅིག་དབུས་གཙང་ཕྱོགས་མི་འབོར་དེ་མང་པོ་ཞེ་པོ་ཡོད་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་སུད་སི་བོད་རིགས་མི་མང་ཟློས་གར་ཡོད་རེད། ཚོགས་ཆུང་ཁག་གི་ད་བོད་ཡིག་སློབ་གྲྭ་ཟློས་གར་ཡོད་རེད། དེ་བཞིན་ཚོགས་པ་སྐྱིད་སྡུག་ཁག་གི་ཟློས་གར་དང་དེ་ཚོ་ནང་ལ་ང་རང་ཚོ་གཞོན་སྐྱེས་ཚོ་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད་དེ། ཡིན་ན་ཡང་ད་མི་འབོར་དང་ང་རང་ཚོ་ཅིག་ནམ་རྒྱུན་ད་ཅིག་ཁ་ཚ་རུག་རུག་བྱས་དེ་ཚོ་ག་རྒྱག་གི་ཡོད་མ་རེད། མི་འབོར་མང་པོ་བྱས་དེའི་ནང་ལ་མ་ཚུད་རྒྱུ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ། སྐབས་སུ་བབ་དབུས་གཙང་ཕྱོགས་ཀྱི་ངོས་ནས་ཡིན་པ་ཡིན་ན་ད་ལྟ་གཞོན་སྐྱེས་དེ་གཞས་འཁྲབ་སོགས་དཔེ་ཡག་པོ་འདུག་དེ་ནང་བཞིན་ད་གང་མང་མང་ཅིག་ཕར་དེ་གཞོན་སྐྱེས་སྤྱི་ལ་ཁྱབ་ཐུབ་པའི་ཐོག་ནས་གང་མང་མང་ཅིག་རུག་རུག་བྱས་པའི་ཐོག་ནས་ང་རང་ཆོས་དང་རིག་གཞུང་ལྷག་པར་དུ་དེ་ང་རང་ཚོ་སྤུ་གུ་ཚོ་མཉམ་དུ་རུག་རུག་ཡོད་དུས་ཙམ་པ་ལ་ཁོ་རང་ཚོ་སྤུ་གུ་ནང་ཁུལ་ལ་བོད་སྐད་དང་དེ་བཞིན་བོད་པའི་སྤྱི་ཚོགས་ཀྱི་གོམས་གཤིས་ལྷག་པར་དུ་དེ་ག་རེ་ཟེར་དགོས་རེད་ད། ཅིག་སྤུ་གུ་ཁོ་རང་ཚོ་རུག་རུག་ཡོད་པ་ཡིན་ན་སྤུ་གུ་སྤུ་གུ་མཉམ་དུ་བྱས་ང་རང་ཚོ་བོད་པ་མཉམ་དུ་ལ་རུག་རུག་བྱས་ཏེ་བྱས་དེ་ཕྱི་རྒྱལ་མཉམ་དུ་ཕར་འགྲོ་ཡས་དེ་ག་རེ་ཟེར་དགོས་རེད་ད། ཉུང་དུ་འགྲོ་གི་འདུག་ང་རང་ཚོ་གིས་ག་ཚོད་རུག་རུག་བྱས་ན་ཁོ་རང་བོད་པ་བོད་པ་ཁ་ཐུག་ནས་བོད་པའི་སྤྱི་ཚོགས་ནང་ལ་བསྡད་ཐུབ་ཡས་དེ་ཡོང་གི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ད་སྐབས་སུ་བབ་དབུས་གཙང་ཕྱོགས་ཀྱི་ཡིན་པ་ཡིན་ན་དེ་འདྲའི་སྤྱི་བཏང་དེ་འདྲ་ཟློས་གར་དེ་ནང་ནས་དཔེ་ཡག་ཐག་ཆོད་འདུག་དེ་འདྲ་སོང་ཙང་ད་ག་རེ་ཟེར་སུད་སི་ནང་ལོགས་ལ་ད་ང་རང་ཚོ་མི་འབོར་མང་པོ་ཡོད་དུས་ཙམ་དེ་ལས་དཔེ་བའི་གོམ་པ་ཅིག་སྤོས་བྱས་གཞོན་སྐྱེས་གང་མང་མང་ཅིག་རུག་རུག་བྱས་བྱས་དངོས་གནས་དེ་འདྲ་ཐོག་ལ་འགྲོ་སོང་ཏོག་ཙམ་བཏང་དགོས་པ་ན། ལྷག་པར་དུ་ད་གཞས་ཞབས་བྲོ་མང་པོ་ཡོད་རེད་དེ། ཡིན་ན་ཡང་དེའི་ནང་ནས་དཔེ་བཤད་ན་ད་ང་རང་ཚོ་གཞས་རྙིང་པ་ནང་མ་སྟོད་གཞས་ལ་སོགས་པ་དེ་ཚོ་ཐོག་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད། དེ་ཚོ་ལ་ཏོག་ཙམ་ག་རེ་ཟེར་ད་འགན་བཞེས་པའི་ཐོག་ནས་དེ་ཚོ་ཆུང་བ་ཚོ་བསླབ་ཡས་རེད། ལྷག་པར་དུ་གཞོན་སྐྱེས་གང་མང་མང་རུག་རུག་ཅིག་བྱས་བྱས་ཏེ། དེ་འདྲའི་ཐོག་ལ་ད་ང་རང་ཚོ་ག་རེ་ཟེར་རེད། ད་རིག་གཞུང་དེ་དངོས་གནས་ཉར་ན་དེ་ཚོ་ཉར་དགོས་རེད་བསམ་འདུག་བྱས་ཙང་ཉར་ཡས་ལ་གཞོན་སྐྱེས་གསོ་སྐྱོང་བྱེད་དགོས་རེད། གཞོན་སྐྱེས་གསོ་སྐྱོང་བྱེད་པ་ལ་རུག་རུག་བྱེད་མཁན་ཅིག་དགོས་རེད་བ། དེ་འདྲ་སོང་ཙང་ད་དེ་དབུས་གཙང་ཕྱོགས་དང་ཅིག་ས་གནས་དེ་ཚོ་གལ་ཆེན་པོ་སོང་། ལྷག་པར་དུ་དབུས་གཙང་ཕྱོགས་ཀྱི་ངོས་ནས་ས་གནས་ལ་དེ་འདྲ་ཞིག་གནང་ཐུབ་ན་དེ་འདྲ་གནང་གི་ཡོད་རེད་དེ། དེ་ལ་ད་དེ་ལས་རྒྱ་ཆེ་ཙམ་གོམ་པ་སྤོས་ཐུབ་ན་མི་མང་ཡ་ད་དཔལ་འབྱོར་རེད་ག་ཅི་དང་རྒྱབ་སྐྱོར་གནང་གི་རེད་བསམ་གི་འདུག་ད་འགན་འཁྱེར་མཁན་དེ་ད་དུང་བྱུང་ཡོད་རེད་དེ། ཡིན་ན་ད་འགན་འགོ་བཙུགས་ཡ་ད་ལས་སླ་པོ་རེད་དེ། རྒྱུན་གཏོང་ཡ་ད་ཁག་པོ་ཡིན་དུས་ཙམ་པ་དེ་འདྲ་ཐོག་ལ་དེ་ཤུགས་རྒྱབ་ཐུབ་ན་ཡག་པོ་མེད་འགྲོ་ཟེར། འོ་དེ་འདྲ་ཅིག་ད་ང་རང་གི་ག་རེ་ཟེར་སྐབས་སུ་བ་དེ་འདྲ་ཅིག་དྲན་སོང་། དེ་མ་གཏོགས་དམིགས་བསལ་ད་ཞེ་པོ་ཞིག་ཞུས་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་དེ་འདྲ་སོང་ཙང་སླར་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་དེ་མི་མང་པོ་ཕེབས་ཤག་ཐུགས་རྗེ་ཆེ་ཟེར། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།